ད་ང་ཚོ་དེ་རིང་ཀམ་པུ་ཊར་ཧར་ཌིསཀ་ག་ཅིག་ཇི་བི་དང་ཁོ་རང་ག་ཅིག་ཤུགས་ཚད་ཆེ་ཆུང་འགྱུར་ར། འོ་དེ་ད་ཕ་དེ་ག་ལ་འོར་ད། རེམ་ཕར་སྤྲད་སྟངས་ཅིག་འགྲོ་ཡིན། རེམ་ག་འདྲས་ཕར་སྤྲད་དགོས་ཡོད་མེད། རེམ་ཇི་བི་ཉུང་ཉུང་ཡིན་ན་ཀམ་པུ་ཊར་ལས་ཀ་མང་པོ་བྱས་ཡོང་དུས་ནི་མགོ་པོ་དེར་ཆགས་བསྡད་འདུག་འོ་དེ་དེ་མ་ཡག་གི་ད་གི་འདྲ་ཅིག་རེད། ད་དེ་ག་འདྲས་རེད་ལབ་པ་ཡིན་ན། ད་དང་པོ་དེ་ངས་ག་ཅིག་ད་ཅི་ཙམ་ཕར་སྤྲད་ཡག་གི་ད་ཁོ་རང་ཇི་བི་བཟོ་ཡག་རེམ་ཅིག་ཕར་སྤྲད་ཡག་འདྲ་བོ་དེ་རེད། ད་དེ་ངས་ཇི་བི་388་ནས་387་སྟོང་པ་འདུག་ད་དེ་ངས་རེམ་ལ་ཕར་སྤྲད་དགོས་མིན་ན། ད་དང་པོ་དེ་ག་རེ་བྱེད་དགོས་རེད་ན། མའི་ཀམ་པུ་ཊར་ཡོད། མའི་ཀམ་པུ་ཊར་ནང་འགྲོ། ནི་དེར་པ་པར་ཊི་ལབ་ཡ་ཞིག་འདུག་དེ་ག་ནི། ད་དེ་ངས་ག་ཅིག་རེམ་4་ཇི་བི་རེད། ཡིན་ཀམ་པུ་ཊར་ག་རེ་ཁོ་རང་ག་ཞིག་ཡིན་ན་ཡང་ད་དེ་ང་ཚོ་ཕ་གི་བཟོ་རྒྱུ་དེ་གི་དེ་ལ་ག་རེ་བྱས་ནས་ཤར་གི་མ་རེད། ག་ཅིག་ད་དེ་ཁོ་རང་ཀམ་པུ་ཊར་ནང་བླུགས་བཞག་རྒྱུ་དེ་མ་གཏོགས་ཤར་གི་མ་རེད། བྱས་ཙང་ད་དེ་ཨེ་མར་ཇེན་སི་སེ་ཊིང་ལབ་ཡ་ཞིག་དེ་ནང་འགྲོ། དེར་སེ་ཊིང་ལབ་ཡ་ཞིག་འདུག་ད་ག་རང་ཨེ་མར་ཇེན་སི་ནང་འགྲོ། སེ་ཊིང་ལབ་ཡ་ཞིག་འདུག་དེ་ནང་འགྲོ། དེ་ནས་ད་ག་རང་ཨེ་མར་ཇེན་སི་ལབ་ཡ་ཞིག་ཡོང་། དེ་བར་ཅེན་ཇི་ལབ་ཡ་ཞིག་འདུག་དེ་གར་ཕྱིན་ནས། དེར་འགྲིག་རྟགས་འདྲ་རྒྱག་གི་འདུག་འགྲིག་རྟགས་དེ་མེད་པ་བཟོས། ཨ་ནི་དེར་ཀ་སི་ཊ་མ་སའི་ཛི་ལབ་ཡ་ཞིག་འདུག་འོ་དེ་གར་ཕྱིན་ནས། ད་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ང་ཚོ་78་ཨེམ་བི་གི་ཚིག་རྒྱག་དགོས་ར་དེ། ད་དེ་སོ་སོ་གི་ཅིག་སྡོམ་དགོས་རེད། ད་ཨེམ་བི་ག་ཚོད་ལ་ཇི་བི་གཅིག་ཆགས་འདུག་ད་ལྟ་སྟངས་འདྲ་བོ་ཅིག་ད་ག་འདྲ་རེད་ལབ་པ་ཡིན་ན། ད་དེ་དང་པོ་དེ་ནང་འགྲོ། ཀལ་ཀུ་ལེ་ཊར་བཙལ་དགོས་ར། ཀལ་ཀུ་ལེ་ཊར་ཅིག་སྡོམ་ན་ཡག་ར། ཀལ་ཀུ་ལེ་ཊར་དང་ཀལ་ཀུ་ལེ་ཊར་ཁ་ཕྱེ། ད་དེ་ནས་ཨེམ་བི་1124་གི་ཨ་ནི་ཇི་བི་1་རེད། ད་དེ་བཞུར་ག་ཚོད་ཇི་བི་ག་ཚོད་བཟོ་དགོས་ན། 20་བཞུར་བཟོ་དགོས་ན་20་བཞུར། ནི་འདི་ད་ག་ཚོད་རེད་ཟེར་ན། འོ་དེ་རེད། ད་ཉིང་ཁྲི་00480་ཐམ་པ་རེད་ད་ཨེམ་བི། འོ་ཡ་ད་དེ་ད་ཕ་གི་ད་བླུགས་ས་ཞིག་ད་དེ་ནི་བླུགས་ཡ་ད་དེ་ནི་བླུགས་ཡ་རེད། ད་དེ་ངས་ག་ཞིག་ག་རེ་ཟེར་ན། ཉིང་ཁྲི་00480་ཐམ་པ་རེད། ད་དེ་བླུགས། ད་སོ་སོ་གི་སུ་ག་བ་ག་ཅིག་སྤྲད་དགོས་ན་དེ་ལ་ཐུགས་སུ་བྱ་བར་ད་ཐུགས་སུ་ནས་བྱེད་དགོས་རེད། ད་ངས་དང་པོ་དེ་ནས་སྤྲད་ཡ་རོ། དེ་ག་ནས་ཕར་སྤྲད་ཡ་ར་དེ་ག་ནས་ཡ་རོ། ད་ག་རེ་ཟེར་ན་ཉིང་ཁྲི་00480་ཐམ་པ་བྱས། ཨ་ནི་འོ་དེ་ལ་ཡ་ད་ག་རང་ཉིང་ཁྲི་00480་ཐམ་པ་བྱས། ད་ག་རང་བྱས། དེ་ནས་སེཊ་ལབ་བྱས་རེད་ད། སེཊ་བྱས་ར་དེ་ནས་ཨོ་ཁེ་བྱས་རེད། ཨོ་ཡ་དེ་ནས་ཨོ་ཁེ་བྱས། དེ་ནས་ད་ག་རང་ཨོ་ཁེ་བྱས། ནས་ཨོ་ཁེ་བྱས། དེ་ད་ག་རང་འགྲིག་ས་རེད། ད་དོ་གི་ཁྱོད་རང་ག་ཇི་བི་ཟེར་པ་ད་ག་འགྲོ་ག་ནི་ད་ཉུང་འགྲོ་ས་རེད། དེ་ད་ངས་དེ་ལ་307་དང་ད་དེ་ད་287་ལབ་མི་འདུག་ད་ཇི་བི་20་ཁོ་རང་རེམ་དུ་ཕར་འགྲོ་ཚར་རེད། འོང་ད།